Those in favor of the motion will please rise. ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་བོད་རྒྱ་ཞི་མོལ་གྱི་གྲོས་འཆར་ལ་སྤྱི་མོས་རྒྱབ་སྐྱོར་ཐོབ་འདུག། Motion carried. འདི་ཚེས་14ཉིན་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་གྷར་ནར་ཇེ་ནིས་ལགས་ཀྱིས་ངོ་དེབ་ཐད་གཏོང་བརྒྱུད་བོད་རྒྱ་ཞི་མོལ་ཡོང་རྒྱུར་ཁེ་ན་ཌའི་དབུས་གྲོས་ཚོགས་འོག་མའི་ནང་དུ་བོད་རྒྱ་ཞི་མོལ་གྱི་གྲོས་འཆར་ལ་རྙིང་ཞེན་ཚོགས་པ་དང་གུ་ཡངས་ཚོགས་པ། དམངས་གཙོ་གསར་པ་ཚོགས་པ། བྷི་ལོག་ཁུ་པེག་ཚོགས་པ། ལྗང་ཁུ་ཚོགས་པ་བཅས་ཀྱི་འཐུས་མི་324ལྷག་ཙམ་ནས་རྒྱབ་སྐྱོར་འོས་ཤོག་གནང་བ་བརྒྱུད་གྲོས་ཚོགས་འོག་མའི་ནང་བོད་རྒྱ་ཞི་མོལ་གྱི་གྲོས་འཆར་ལ་སྤྱི་མོས་ཀྱི་རྒྱབ་སྐྱོར་བྱུང་བ། གྲོས་ཚོགས་ཀྱི་ཚོགས་གཙོ་ཨན་ཐོ་ནི་རི་ཏ་ལགས་ནས་གསལ་བསྒྲགས་གནང་སོང་། Motion carried. Support the middle way approach, genuine autonomy for Tibet. ད་ཐེངས་གྲོས་ཚོགས་འོག་མའི་ནང་དུ་གྲོས་འཆར་གཉིས་ཀྱི་ཐོག་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་གྷར་ནར་ཇེ་ནིས་ལགས་ནས་ལོ་བདུན་ལྷག་ཙམ་ཞིག་སྐུ་ལས་བསྐྱོན་གནང་སྐོར་དང་། ལྷག་པར་དུ་བོད་རྒྱ་ཞི་མོལ་ཡོང་རྒྱུར་རྒྱབ་སྐྱོར་ཐོབ་པ་དང་གཅིག་མཚུངས་ཀྱི་མིའི་ལུས་པོའི་དབང་པོ་བཙན་ཤེད་ཀྱིས་སྔོག་འདོན་དང་འབྲེལ་བའི་ཐོག་རྒྱབ་སྐྱོར་ཐོབ་པར་རྒྱབ་སྐྱོར་གནང་མཁན་ཚོར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཁེ་ན་ཌའི་གཞུང་གི་ངོས་ནས་ལག་བསྟར་གནང་མིན་ཐད་མུ་མཐུད་རྒྱུན་སྐྱོང་གནང་དགོས་པ་སོགས་ཀྱི་འགྲེལ་བརྗོད་གནང་འདུག། Big steps forward today. Thank you all for watching and all the best. མི་ལོ་15ལྷག་ཙམ་ཞིག་གི་རྗེས་ལ་ཁེ་ན་ཌ་གྲོས་ཚོགས་འོག་མའི་ནང་དུ་བོད་རྒྱ་ཞི་མོལ་གྱི་ཐོག་རྒྱབ་སྐྱོར་བྱུང་བར་ས་གནས་བོད་མི་ཚང་མའི་མགྲིན་ཚབ་བྱས་ནས་སྐུ་ཞབས་གྷར་ནར་ཇེ་ནིས་གཙོས་ཆབ་སྲིད་ཚོགས་པའི་འཐུས་མི་རྣམས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་པ་ཆབ་སྲིད་འབྲེལ་མཐུད་པ་གཡུང་དྲུང་བསྟན་འཛིན་ལགས་ནས་ངོ་སྤྲོད་གནང་བྱུང་། གྲོས་ཆོད་དེ་གཏན་འཁེལ་ཚར་དུས་ཚང་མ་ལ་ཡང་དངོས་གནས་ཀྱི་མི་མང་ཚོ་དགའ་སྒོམ་ངོས་ནས་ངོ་ཞུ་ཡ་དང་། དེ་ནང་བཞིན་གྱི་གྲོས་ཚོགས་ནང་ལ་འཐུས་མི་ཚོ་ཡིན་པས་ན་ཡང་དབུས་གྲོས་ཚོགས་འཐུས་མི་དེ་ཚོ་ཡར་བཞེངས་བྱས་ང་ཚོ་ལ་ཡར་ལྟ་བྱས་དངོས་གནས་དྲང་ལག་པ་བརྡབ་ཡ་དང་རྣམ་འགྱུར་དངོས་གནས་མ་འདྲ་བ་ཞེ་པོ་ཅིག་བསྟན་གནང་སོང་། དེ་ཡིན་དུས་ཚང་མ་ལ་ཡ་ཁ་རྩང་གྲོས་ཆོད་དེ་གཏན་ལ་འཁེལ་བ་དེ་གིས་ལན་གསལ་པོ་ཅིག་ག་རེ་གནང་དགོས་རེད་ལབ་ན། རྒྱ་ནག་ལ་ཡ་ག་རེ་གནང་དགོས་རེད་ལབ་པས་ན། ཁེ་ན་ཌ་གི་གྲོས་ཚོགས་འཐུས་མི་ཆབ་སྲིད་ཚོགས་པ་ཚང་མ་ལོག་གིས་བོད་ཀྱི་འཐབ་རྩོད་ལ་ཡ་ཤ་ཚ་ཡོད་པ་དང་རྒྱབ་སྐྱོར་ཞུ་དགོས་པ་གསལ་པོ་ཞུ་གི་རེད། ད་ཐེངས་ཀྱི་བོད་རྒྱ་ཞི་མོལ་གྱི་གྲོས་འཆར་དེར་ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་དུ་རྒྱབ་སྐྱོར་བྱུང་བ་དེ་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཡིན་སྐོར་དང་། རིམ་པས་ཁྲིམས་འཆར་ལ་གཏན་འབེབས་ཡོང་སླད་གྲོས་ཚོགས་གོང་མའི་ནང་རྒྱབ་སྐྱོར་ཐོབ་དགོས་དུས། འབྱུང་འགྱུར་ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱིས་གཙོ་འགན་བཞེས་པའི་ཐོག་བོད་རིགས་སྤྱི་མཐུན་ཚོགས་པ་བཅས་ནས་ལས་རིམ་གོ་སྒྲིག་གནང་རྒྱུ་ཡིན་པ་གསུངས་བྱུང་། གྲོས་ཆོད་གཏན་ལ་འཁེལ་བཞག་རྒྱུ་དེ་ད་ང་ཚོ་གྲོས་ཚོགས་གོང་མ་ནང་ལ་ཡ་ཁྲིམས་འཆར་ཁྲིམས་སུ་ཆགས་ཡ་གི་ད་དེ་ལ་འབད་བརྩོན་བྱེད་དགོས་ཀྱི་རེད། དེ་ཡིན་དུས་ཚང་མ་ལ་ཡ་ད་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཡིན་ན་རེད། བོད་རིགས་སྤྱི་མཐུན་ཚོགས་པ་ཁག་ཡིན་པ་ན་རེད། ད་མི་རེ་ངོ་རེ་ནས་ང་ཚོས་དཀའ་ལས་བྱེད་ཀྱིན་འབྱུང་འགྱུར་མགྱོགས་ནས་མྱུར་དུ་ད་ནི་ཁ་རྩང་བོད་དོན་གྱི་གྲོས་འཆར་དེ་ཁྲིམས་ཆགས་ཡ་གི་ད་ང་ཚོ་གི་ཤུགས་རྒྱག་དགོས་ཀྱི་རེད་གསུངས། དེ་གནད་འགག་ཅིག་མཐོང་གི་འདུག་དེ་ཡིན་དུས་ཚང་མ་ དེ་དང་ཕྱོགས་མཚུངས་ཀྲོ་རོན་ཊོ་ས་གནས་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བཞི་དང་ས་གནས་མི་མང་30ལྷག་ཙམ་ཞིག་དང་ཨོ་ཊ་ཝ་བོད་རིགས་སྤྱི་མཐུན་ཚོགས་པ་བཅས་ཐུན་མོང་ནས་རྒྱབ་སྐྱོར་སླད་རྒྱལ་སའི་ཁུལ་དུ་ཡུལ་སྐོར་དང་བོད་རྒྱ་ཞི་མོལ་གྱི་གྲོས་འཆར་ལ་རྒྱབ་སྐྱོར་ཐོབ་པའི་གཏམ་བཟང་དང་སྦྲགས། ཨོ་ཊ་ཝ་རྒྱ་ནག་གི་གཞུང་ཚབ་མདུན་དུ་སྐད་འབོད་གནང་རྒྱུའི་ལས་འཆར་ཡོད་པ་སོགས་མུ་མཐུད་འགྲེལ་བརྗོད་གནང་བྱུང་། ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུས་ཡོད།